ཀོ་པི་རའིཊ་འཁྲི་ཡས་ཀྱི་རྒྱུ་མཚན་མེན་འདི་ཡང་ག་རེ་རེད་ཤག་ལབ་ན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་ངེད་ཀྱི་ཐམ་ནེལ་ལ་ལྟ་ཡོད་ཀྱི་རེད་ར། ད་ང་ལ་ཀོ་པི་རའིཊ་ཀོན་ཊི་ནིའུ་སི་བྱས་ནས་ཡོད། ད་ཉི་མ་ཀོན་ཊི་ནིའུ་སི་ཉི་མ་གཅིག་མ་བྱས་ནས་ཉི་མ་10་ལས་མང་ང་ང་ལ་ཀོ་པི་རའིཊ་རག་སོང་ར། ད་ཨ་ནི་འདི་ཁ་སང་ནས་ང་བརྙན་ཐུང་འདི་བཟོ་དགོས་བཟོ་དགོས་བསམ་སོང་ར། ཨ་ནི་ང་རང་ད་ལྟ་འཛིན་གྲྭ་ཚོགས་བསྡད་ཡོད་རྐྱེན་གྱིས་ཨ་ནི་ང་བརྙན་ཐུང་འདི་བཟོ་ཐུབ་མ་སོང་ར། ད་ད་རིང་ང་ད་བརྙན་ཐུང་འདི་ད་ངེད་ཀྱི་ང་རང་གི་ཨ་ནི་ད་ག་ལབ་དགོས་རེད། ཡུ་ཊུབ་པར་བོད་པ་ནང་ལ་ཡུ་ཊུབ་པར་མང་པོ་ཡོད་ར། ཁོ་རང་ཚོ་ལ་གལ་སྲིད་ཨེ་འདྲ་འདྲ་བོ་དཀའ་ངལ་འདྲ་བོ་ང་འདྲ་བོ་ལ་ཨ་ནི་ང་འདྲ་བོ་ད་ལྟ་ང་ལ་བྱུང་རྒྱུ་འདྲ་བོ་མི་གཞན་པ་ལ་འཕྲད་མ་སྲིད་པ་མ་ར། ཨ་ནི་འདི་གི་སྒང་ལ་ད་ད་རིང་ངེད་ཀྱི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་འདི་སྒང་ལ་ག་འདྲས་བྱས་ནས་ཁྱོད་རང་ཚོ་ཨ་ནི་ག་ལབ་དགོས་རེད། གལ་སྲིད་ཀོ་པི་རའིཊ་འདྲ་བོ་ཅིག་ཨ་ནི་ལས་ཀ་བྱེད་ན་ར། ང་དང་པོ་དང་ཤོས་ད་ང་ཀོ་པི་རའིཊ་ད་རྦད་ཁོ་རང་ཡོད་ཟླ་བ་ཡོད་མང་པོ་ངས་ལས་དང་ཤོས་ཀོ་པི་རའིཊ་སླེབས་དུས་ད་ང་ཡོད་ཞེད་འདུག་ར། ཨ་ནི་འོ་དེ་དུས་ག་ལ་ཨ་ནི་ངའི་ཅོ་གི་འོ་རོ་ཤིན་ན་ཨ་ནི་མེ་སེ་ཇི་དང་ཨིན་སི་ཊ་གྷ་རམ་ནང་མེ་སེ་ཇི་བཏང་ནས་ཨ་ནི་ངའི་ཅོ་ཅོ་ལ་ཨ་ནི་སྐད་ཆ་དྲིས་ཡོད། ཅོ་ཅོ་ང་ཨེ་འདྲ་འདྲ་ཀོ་པི་རའིཊ་རེད་སོ་ཨ་ནི་ག་ཅི་འོ་རེད་ལབ་ནས་ཨ་ནི་ཅོ་ཅོ་གིས་ཨ་ནི་ག་ཡེ་མ་རེད། འདི་ཨེ་འདྲ་ཨེ་འདྲ་ཀོ་པི་རའིཊ་ཨེ་འདྲ་བྱེད་ན་ཨ་ནི་དེ་འདྲའི་ག་ལ་ཀོ་པི་རའིཊ་རི་མུབ་བྱས་ཡོད་རེད། ཨ་ནི་ཨེ་འདྲ་བྱས་ནས་ཨ་ནི་ཡུ་ཊུབ་ནང་ལྟ་ད་ལ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚོ་ཡང་ཨ་འདི་ཚོ་ཨ་ནི་དེ་མ་ཤེས་ཟེར་ར། ད་དང་ཤོས་ང་ཡང་ཡུ་ཊུབ་བཟོས་ཚར་སྐབས་དེ་ལ་ང་ལ་ཀོ་པི་རའིཊ་དེ་དུས་ང་ཧ་གོ་མ་རེད། ངས་ད་བི་ཌི་ཡོ་ཌི་ལིཊ་བཏང་ཡིན་དེ་དུས་ལ་ཡང་ང་སྔོན་མ་བར་ཐ་ཌེ་གི་བི་ཌི་ཡོ་ཅིག་རེད་ར། བར་ཐ་ཌེ་བི་ཌི་ཡོ། འོ་དེ་དེ་དུས་ད་དྲན་རྟེན་འདྲ་བོ་ཞིག་བཟོས་རེད་ད་ར། སྔོན་བྱས་ན་ད་འོ་དེ་ཀོ་པི་རའིཊ་ལས་ད་རྒྱ་གར་ཤེས་ཧ་གོ་མ་རེད། རྒྱ་གར་ཤེས་ལུགས་ར་ཀོ་པི་རའིཊ་ལས་ད་འོ་དེ་ཞིག་རི་མུབ་ཅིག་འོ་དེ་ད་བི་ཌི་ཡོ་ཌི་ལིཊ་བཏང་དགོས་ཐུག་ད་ད་ལྟ་བསམ་བློ་བཏང་ལ་དེ་དུས་ང་ཤེས་གོ་མ་རེད་ད། ངས་བི་ཌི་ཡོ་ཌི་ལིཊ་བཏང་ཡིན་པ། འོ་དེ་ནི་ནང་བཞིན་གཅིག་པོ་གཅིག་ཡང་ང་རེད་འོ་ད་འདོད་ཡོད་ག་ལ་བ་མི་གཞན་པ་ཡུ་ཊུབ་པ་འདི་ཚོ་ཨ་ནི་དཀའ་ངལ་ཆེ་ག་ལ་བ་རེད་བྱུང་དཀའ་ངལ་འཕྲད་མ་སྲིད་པ་མ་ར། གལ་སྲིད་ད་འཕྲད་ན་ཨ་ནི་ག་སྐུ་མཁྱེན་སེམས་ཁྲལ་ཅིག་མ་བྱེད་ལ་ག་ལ་ན་ཀོ་པི་རའིཊ་ཀི་ལེམ་ཆགས་པ་དང་ཡང་ཀོ་པི་རའིཊ་སི་ཊ་རའིག་ཆགས་ན་རྦད་ཁོ་རང་ཁག་ཁག་ར། ད་ང་ད་ང་ལ་ཀོ་པི་རའིཊ་ཀི་ལེམ་རག་ད་འོ་དེ་གི་ཉི་མ་རྟག་པ་རྟག་པ་ག་ལ་བ་རེད། མཚམས་མཚམས་ད་ང་ལ་ཡང་། ཁ་ལག་ཞུ་གི་དགོང་དག་མཚན་དེ་བ་ལ་ཡ་མཚམས་མཚམས་གཉིད་ཚིག་དོ། མཚན་དེ་གཉིད་ཚིག་ར་གཅིག་ལྟ་ར་ཕོན་ན་ཡང་ཀོ་པི་རའིཊ་སླེབས་ཚར་ཧོ་ཡ་ཀོན་ཊི་ནིའུ་སི་ཉི་མ་ཡ་ཨིན་ཌི་མོང་གུ་ལ་ཡང་ཀོ་པི་རའིཊ་ཨ་རྔམ་དྲག་གི་གི་སི་ར། ད་འདི་ཁ་ལག་རེད་ཡང་གཅིག་ངས་ད་ལྟ་འདི་ན་འདི་སའིཌ་ལ་སྟོན་གོ་ར། གཅིག་ང་ཁ་སང་དེ་ལ་ཁ་ཞུ་གི་ལངས་མ་ད་ཆུ་ཚོད་6་པ་ཡོད་སི་འགྲོ་གི་རེད་ར། འདི་དུ་བ་ལ་ཕོན་གཅིག་དེ་ལག་པ་ནོར་ནས་སི་ཀི་རིན་ཤོཊ་ཆགས་ས་ཨ་ནི་འོ་བྱས་ནས་སི་ཀི་རིན་འདི་ཨ་ནི་ང་ཁ་ལོ་སི་ཀི་རིན་ཤོཊ་ཆགས་དུས་ག་ལ་ཏག་ཏག་དེ་ཐེ་ས་ཨ་ནི་འོ་བྱས་ནས་ད་ར་འོ་དུས་དུས་ཞུ་གི་ཆུ་ཚོད་6་པ་ཙམ་ལ་རེད་གཉིད་ཚེ་བ་དང་ཡང་ཀོ་པི་རའིཊ་ཀི་ལེམ་རེད། ཁ་སང་ཉི་མ་དང་ཤོས་ང་ཀོ་པི་རའིཊ་ད་ད་ཉེ་ཆར་གྱི་སྐད་ཆ་ཤོད་ཡོད་ད་གཞན་པ་ཟླ་བ་མང་པོ་ངས་ད་བཞག་ཞིག་ར། ཉེ་ཆར་ད་ང་ད་ལྟ་སྤྱི་ཟླ་དང་པོའི་ཏ་རིག་6་ལ་ཏ་རིག་6་ལ་ང་ད་ལྟ་ལས་ཀ་ཅིག་ཡིད་རོ་ཞིག་རག་ས། འདི་གི་རྗེས་ཉི་མ་ཞིག་ད་དེ་དུས་ཏ་རིག་7་ལ་རེད་ར། ཏ་རིག་7་ལ་ང་ལ་ཨ་ནི་ཀོ་པི་རའིཊ་དེ་ཅིག་ཨ་ནི་ང་ལ་མེ་སེ་ཇི་སླེབས་ས་ར། མེལ་སླེབས་ར། ང་ཚོ་ལ་ཡི་གེ་སླེབས་ར། ཨ་ནི་མེལ་སླེབས་དུས་ག་ལ་ཨ་ནི་རྙོག་འཛིང་བྱས་ས་ར། འོ་དེ་བི་ཌི་ཡོ་ག་རེ་རེད་ལབ་ན་རང་ཚོ་ངའི་བི་ཌི་ཡོ་ལྟ་ཡོད་ཀྱི་རེད་ར། དབྱངས་སྐྱིད་དང་དབྱངས་སྐྱིད་ཀྱི་last day, her last day ལབ་ནི་བི་ཌི་ཡོ་ཞིག་འདུག་འོ་དེ་ལ་ཀོ་པི་རའིཊ་སླེབས་ཤག་ད་རྒྱབ་བེག་གྷ་རའུན་ཌི་གཞས་རེད་ཤག་ད་ཡ་ཡིན་རྒྱུ་མིན་ད། ངས་ཁྱོད་རང་ཚོ་ལ་ཀོ་པི་རའིཊ་སླེབས་དགོས་རྒྱུ་མཚན་དེ་ངས་ཁྱོད་རང་ཚོ་རྗེས་མཐའ་མ་དེ་ལ་ངས་ཁྱོད་རང་ཚོ་ལ་འགྲེལ་བཤད་རྒྱག་འོང་ར། ག་རེ་ཡིན་ག་རེ་བྱས་ནས་རྒྱུ་མཚན་ནི་ཀོ་པི་རའིཊ་སླེབས་ཡོད་མེད་དེ་ར། ཨ་ནི་དེ་དུས་ལམ་སང་ཡང་ཀོ་པི་རའིཊ་དེ་དུས་དུས་ཚོད་ང་དེ་དུས་ཡོད་བི་ཟི་ཆགས་ཁ་ཅིག་ན་ང་རང་ད་རྡ་རམ་ས་ལ་ནས་དེ་ལ་ཚུར་སླེབས་འོང་ར། ཨ་ནི་ང་སྦག་སྦག་དེ་ཚོ་བཏང་དགོས་རེད། ཨ་ནི་ཅ་ལག་པེ་ཀིང་བྱེད་དགོས་རེད། ཨ་ནི་དེ་དུས་ཉི་མ་གཉིས་གསུམ་ད་བཞག་བཞག་ད། གལ་སྲིད་ཀོ་པི་རའིཊ་ཀི་ལེམ་དེ་བཞག་བཞག་ན་ང་ཚོ་ལ་རེ་ཝེ་ནིའུ་རག་མ། རེ་ཝེ་ནིའུ་ལབ་ན་པེ་ཤག་ཞིག་འདུག་ང་ཚོ་ལ་ཡུ་ཊུབ་ནས་རག་པེ་ཤག་ཞིག་འདུག་ང་ཚོ་འོ་དེ་རག་འོ་མ་ར། ད་ཉི་མ་གཉིས་གསུམ་ད་ངས་བཞག་བཞག་ད་ག་ཡེ་མ་རེད་བསམ་འགྲིག་འགྲོ་རེད་བསམ་ཡ། ཨ་ནི་རྗེས་ལ་ཉི་མ་གཉིས་གསུམ་རྗེས་ལ་ང་ཀོ་པི་རའིཊ་རི་མུབ་བྱས་ཡིན་པ་ར། ཀོ་པི་རའིཊ་རི་མུབ་བྱེད་རྒྱུ་ངེད་ཀྱི་བི་ཌི་ཡོ་འདི་ད་ལྟ་རང་ཚོ་འགྲེལ་བཤད་རྒྱག་འོ་ར། ཨ་ནི་ངའི་བི་ཌི་ཡོ་ད་ལྟ་གཞན་པ་ཅིག་ཉེ་ཆར་ཅིག་ད་དང་པོ་ངས་སྒྲུང་འདི་ཤོད་ར། འོ་འདི་ཏ་རིག་7་སླེབས་ས། ཨ་ནི་འདི་ནེག་སི་ཊི་ལ་ཅིག་དང་པོའི་ཏ་རིག་7་རྗེས་ལ་ཅེས་སླེབས་མ་སོང་། ད་འདི་ནས་ང་གཞིས་ཆགས་ལ་འགྲོ་ཡིན་ལྷོད་ལྷོད་བྱས་ནས་བསྡད་ཡིན། ཨ་ནི་ད་ཕ་ནས་ཨ་ནི་གཞིས་ཆགས་ནས་ད་ང་ཏ་རིག་17་ལ་ཕ་ནས་ཐོན་ར། ཨ་ནི་དེ་ལ་དེ་སླེབས་སོང་། ད་ང་ལྷོད་ལྷོད་བྱས་ནས་བསྡད་ཡིན་ར། ཀ་ལིང་པོང་ལ་ལྷོད་ལྷོད་བྱས་ནས་ཚང་མ་ཚར་སོང་ར། ད་སེ་ཊལ་ཚང་མ་ཚར་རེད། ད་ང་ཚོ་ཏ་རིག་20། ཏ་རིག་20་ལ་ང་ཚོ་ག་རེ་ཇར་ནིང་། ཇར་ནིང་ཉིན་མོ་བོའི་ཁོ་ར་ལ་ཡ་ག་རེ། ཉིན་མོ་དེ་ཁོ་ར་ལ་ང་ལ་ག་རེ་ཟེར་ན་ཀོ་པི་རའིཊ་ཀི་ལེམ་རག་སོང་། ཨོ་ཁེ། ད་ང་ཀོ་པི་རའིཊ་ཀི་ལེམ་ཆགས་ནས་ད་ང་ག་མི་འདུག་བསམ་སོང་། ད་ག་ད་མོ་ངས་ཏིས་ཤེས་ད་ར་ཡང་ད་ཉོབ་ཐིང་ད་སུས་ནས་ཉོབ་ཀི་ར་ཀོ་པི་རའིཊ་ཀི་ལེམ་ཆགས་ད། ཨོ་ཁེ་བསམ་སོང་ད་ར། ད་ངས་ཡང་རི་མུབ་ཕྱིན་ད་ར། འདི་ནས་20་ནེག་སི་ཉི་ས་གཅིག་ལས། 21ལ་next ངས་ད་ལྟ་འདི་མ་ལྟ་ད་རང་རང་སྟེགས་དེ་ཅི་ད་ར་21ལ་སླེབས་ར། 21རྗེས་ལ་22། 22རྗེས་ལ་23། Copyright claim གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་རྗེས་22། 23། 24། 25། 26། 27། 28། 29། 30། ཨ་ནི་31། ཨ་ནི་continue བྱས་སླེབས་བསྡད་ས། ད་འདོད་ཨ་ནི་ད་འདོད་ཉི་མ་ཁ་ཤས་ལ་ལྟ་ཡ། གཉིས་གཉིས་རྡེབ་རྡེབ་ཉི་མ་གཅིག་ལ་copyright claim གཉིས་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 སླེབས་འདུག་བི་ཌི་ཡོ་གཉིས་གཉིས་ལ་རྡེབ་རྡེབ་སླེབས་འདུག་ཨ་ནི་ཚང་མ་remove བྱེད་དེ་ཡིན་པ། remove བྱེད་དེ་ཡིན་པ། ད་འདོད་ཉི་མ་ད་ད་རེས་ག་ཚོད་རེད་ཅིག་30། ད་རེས་ག་ཚོད་རེད། ཉི་མ་གཅིག་ན་གཅིག་ང་ལ་ཡོད་སླེབས་མ་སོང་། གཞན་པ་ད་རེས་གཅིག་གཉིས་གསུམ་སླེབས་བསྡད་ས། སྤྱི་ཟླ་2པའི་ད་རེས་3བར་དུ་copyright claim སླེབས་བསྡད་སླེབས་བསྡད་སླེབས་བསྡད་ས་ར། བི་ཌི་ཡོ་ཁ་ཤས་ལ་ལྟ་ཡ། ད་རང་སོ་ངེད་ཀྱི་ད་ལྟ་copyright claim འདི་ག་འདྲས་བྱས་ནས་remove བཟོས་ཡོད་མེད་ར། བི་ཌི་ཡོ་གཅིག་ལྟ་ད་ར། ད་ལྟ་ངས་བི་ཌི་ཡོ་འདི་སའི་ལ་བི་ཌི་ཡོ་ཞིག་ལྟ་ད་ར། ག་འདྲས་བྱས་ནས་ངས་འགྲེལ་བཤད་ཞིག་རྒྱག་ར། copyright claim ཡ། ང་བི་ཌི་ཡོ་གཅིག་ལ་སླེབས་རྒྱུ་འདི་ཡ། ཨ་ནི། དང་པོ་ངེད་ལ་ཨ་ནི་Google དངོས་རེད་ར། Google ནས་YouTube Desktop ལ་ནི་བྲིས་ད་ར། YouTube Desktop Mode འདི་open བྱེད་ར། ཨ་ནི་འདི་དུས་ལ་འདི་དུས་open བྱེད་ར། ཨ་ནི་app མོ་གོ་ལ་ར། app མོ་གོ་ལ་ནས་YouTube Continuous to Studio ནེམ་ར། ཨ་ནི་YouTube Studio འདི་open བྱེད་ར། ཨ་ནི་འདི་རྗེས་ལ་སྒང་ལ་ལྟ་ད་ར། འདི་right side ལ་སྒང་ལ་ཨ་ནི་སྔོན་པོ་ཞིག་འདུག་འོ་འདི་copyright ལབ་དེ་ནེམ་གི་ར། ཨ་ནི་འདི་རྗེས་ལ་See Action ལབ་ཞིག་འདུག་འོ་འདི་ནེམ། See Action ལབ་དེ་གུ་ནེམ་ཚར་བའི་རྗེས་ལ་ཨ་ནི་song ཅི་ད་མེད་ར་replace song ནེམ་གི་ར། འདི་ནང་ལོགས་ནས་ཨ་ནི་སོ་སོ་གི་འདི་གཞི་བཟུང་གི་YouTube གི་ཨ་ནི་copyright claim མེད་རྒྱུ་song འདི་choose བྱས་རེད། ཨ་ནི་འདི་རྗེས་ལ་song choose བྱེད་ཚར་ར། ཨ་ནི་tick དམར་པོ་འདི་ཨ་ནི་song choose བྱེད་ནི་tick སྔོན་པོ་ཆགས་པ་བཟོས་ཡོད་རེད་ར། སྔོན་པོ་མ་ཆགས་ན་ཨ་ནི་དེ་སྔོན་པོ་ཆགས་ས། ད་སྔོན་པོ་འདི་ཆགས་དུས་ཨ་ནི་ཏག་ཏག་ང་རང་ཚོ་YouTube claim འདི་song འདི་འགྲིག་ཡོད་ལར། ཨ་ནི་yes ལ་ནེམ། ཨ་ནི་འདི་སྒང་དེ་save འདི་ནེམ། ཨ་ནི་དུས་བྱས་ནས་ང་ཚོ་གི་ཨ་ནི་song འདི་remove ཆགས་རེད། གལ་སྲིད་single song ཡིན་ག་བྱས་ན་ར། Action ལབ་དེ་སྔོན་པོ་འདི་དཀར་པོ་ལ་ཆགས་རེད། ད་ངེད་ཀྱི་ཨ་ནི་ར་copyright claim འདི་དུས་བྱས་ནས་ཨ་ནི་ག་ལ་ར་remove བྱས་རེད་ར། གལ་སྲིད་གཞས་གཅིག་ཡོད་ན་དཀྱིལ་མ་ལ་གཞས་གཅིག་ཡོད་ན། ད་གལ་སྲིད་གཞས་མང་པོ་ཡོད་ན་ཨ་ནི་ག་འདྲས་བྱེད་དགོས་ཡོད་ན། ག་འདྲས་བྱེད་དགོས་ལབ་ན། དེ་དུས་ག་ལ་རང་ཚོ་ད་ལྟ་ངས་གཞས་གཅིག་ཡིན་ན་ག་འདྲས་remove བྱེད་ཡོད་མེད་སྟོན་ཡོད་ར། འདི་རང་ཚོ་ཨ་ནི་གཞས་YouTube ཁོ་རང་རང་གི་copyright claim མེད་སྐྱོ་ཅིག་གཞས་ཡ། claim མ་བྱེད་སྐྱོ་means ད་མ་ཕོག་ཁོ་ཕོག་གི་མེད་སྐྱོ་ཅིག་གཞས་ཡོད་ར། འདི་ཚོ་ཨ་ནི་བདམས་ནས་ཨ་ནི་ཁྱེད་རང་ཚོ་སོ་སོ་ཨ་ནི་གཞས་འདི་བླུག་ཡོད་ར། ད་ག་ལ་བ་རེད། བི་ཌི་ཡོ་མཚམས་མཚམས་གཞས་གཉིས་གསུམ་སྡེབ་ལ་སླེབས་དང་། ཨ་ནི་དེ་དུས་དུས་ཚོད་གཅིག་ལ་ག་འདྲས་བྱེད་དགོས་ལབ་ན། ཨ་ནི་འདི་ནང་ལོགས་ལ་རང་ཚོ་select option དང་། འདི་ནང་ལོགས་ལ་mute song ལབ་ཅིག་mute song ལ། འདི་ནང་ལོགས་option འདི་ནེམ་ད་ར། mute song ལབ་ནེམ་ད་ར། སྒང་ལ་ཡ། ཨ་ནི་སྒང་ལ་dot ཕྱེད་ཀ་ཕྱེད་ཀ་འདི་དང་འདི། འདི་ནས་འདི་ག་སྤོ་ཏོ་ལ་གཅིག་ཡོད། ཡང་འདི་ནས་འདི་ག་འདི་ནས་འདི། འོ་འདི་part འདི་བདམས་མ་རེད་ད། འོ་འདི་བ་འདི་བདམས་ད་ར། བ་འདི་བདམས་ན་ཡ་ཡག་ག་ཡོད། ག་ཅི་ལབ་ན་ང་རང་ཚོ་གི་copyright ང་ཚོ་སྐད་ཆ་སྐྱོན་ཆེ་དང་ངས་སྐད་ཆ་བཤད་ཡོད་ན་རྒྱབ་ལ་copyright song འདི་play བྱེད་ཡོད་ན། འོ་འདི་ལ་ག་རེ་option འདི་ཡོད་ན་རྒྱབ་copyright song play བྱེད་ཡོད་འདི་ཁོ་རང་ཚོ་འོ་འདི་གཅིག་པོ་mute བཟོས་ཡོད། ངས་ད་ལྟ་སྐད་ཆ་བཤད་ད་འོ་འདི་གཅིག་པོ་འོ་འདི་བཞག་གི་རེད་ཡོ། འོ་འདི་ཡག་ག་ཡོད། ཡིན་ནའི་ཁོང་ཚོ་གི་ག་རེ་ལབ་ལབ་ན་དུས་ཚོད་རྒྱུན་རིང་པོ་སླེབས་རེད། རང་ཚོ་གཅིག་ཤི་ན་མ་ཆགས་པ་སྲིད་རེད་ལ། remove copyright claim འདི་ཆགས་ཀྱི་མ་ཆགས་པའི་སྲིད་རེད་ལ། ཡིན་ན་རང་ཚོ་ག་ནས་མེད་ན་option འདི་okay ང་དང་ཤོས་risk ལེན་ནས། དང་ཤོས་ངས་ཡང་གཅིག་ག་རེ་འདྲི་བྱེད་ལབ་ན། ང་དང་ཤོས་ངས་ང་ལ་ཨོ་ད་འདྲ་ཞིག་དངངས་སྐྲག་སྐྱེས་ར། འདི་དུས་བ་ལ་ངེད་ཀྱིས་okay མ་ནེམ་ནས་ཡང་གཞན་པ་option འདི་ག་རེ་བྱེད་ལབ་ན། གཞས་རེ་རེ་ད་དཔེ་ཆ་བཞག་ན་ད་རིང་copyright claim འདི་remove བྱས་ལ་ཆུ་ཚོད་མང་པོ་འགྲོ། ཆུ་ཚོད་5་ཙམ་འགོར་གྱི་རེད་ཡོ། ད་ངས་ག་རེ་བྱེད་ལབ་ན་དང་པོ་དང་པོ་དེ་བ་ལ་ད་རིང་ང་ལ་21ནས་continue སླེབས་ཟེར་ས། དེ་དུས་ང་ལ་གཞས་མཚམས་བི་ཌི་ཡོ་གཅིག་ལ་མཚམས་མཚམས་གཞས་རྡེབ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 ་སླེབས་ཡོད་རེད། གཞས་བི་ཌི་ཡོ་གཅིག་ཁོ་ར་ལ་ཡ་གཞས་གཅིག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 ་དེ་ཚོ་ངས་ག་རེ་བྱེད་དགོས་ལབ་ན་གསུམ་ཟེར་རྒྱུ། ད་ད་ལྟ་ངས་དཔེ་ཆ་བཞག་ན་ང་ཞུ་མཁན་ངས་remove བྱེད་ད་གཞས་གཅིག་ཡ། next ཡང་གཞས་གཞན་པ་ཅིག་YouTube ནས་བི་ཌི་ཡོ་YouTube གི་ཁོ་རང་ཚོ་རང་ལ་ཅིག་copyright claim མེད་རྒྱུ་གཞས་ཅིག་བདམས། ཡང་remove བྱེད། ཉིན་གུང་རྒྱབ་ལ་remove བྱེད། ཡང་ངེད་ཀྱི་ཡ་ཁ་ལོ་ཉིན་གུང་རྒྱབ་ནས་རྗེས་ལ་ཡང་དགོང་དག་ཆགས་ར་ཡང་མགོ་ནས་གཞན་པ་ཅིག་remove བྱེད་དགོས། ད་རྗེས་ལ་ང་རྗེས་ལ་ངེད་ཀྱི་ད་ང་རང་སེམས་ད་ཅིག་ཁ་ལོ་ད་okay ད་ག་ཡེ་མ་རེད་བསམ་ཟེར་ར། ད་འགྲིག་འགྲོ་རེད་བསམ་ས། ངེད་ཀྱི་ག་ཞིག་ལབ་ན་ནི་བ་ལ་ད་ལྟ་ངའི་option ཅིག་ལབ་མ་ཟེར། ཁྱེད་རང་ཚོ་mute song only ལབ་ཞིག་ད་འོ་འདི་ནེམ་ད་ར། ཨ་ནི་mute ཚང་མ་རྒྱབ་ལ་background གཞས་གློད་རྒྱུ་གཞས་ཆུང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 ་ག་ཚོད་ཡོད་ན་ཚང་མ་ད་ག་རང་remove ཆོག་འདུག་མང་པོ་ཡོད་ན་ལེན་ད་ར། ད་ག་རང་option ཡག་འདུག་ཡིན་ན་དུས་ཚོད་ཏིས་ཅིག་འགོར་གི་འདུག་ར། ཡིན་ནའི་འདི་option འདི་ཡག་འདུག་ལན་ཡ། འོ་འདི་གཅིག་ཆ་ས། YouTube འོ་དེ་བཞིན་གཞས་remove བྱས་གཅིག་ཆ་ས། ཨ་ནི་འོ་འདུག་སེ་བྱས་ར། ཨ་ནི་ད་ཡིན་རྒྱུ་མིན་ད་མ་ཚད་ངེད་ཀྱི་ད་ལྟ་ངའི་རོགས་པ་བྱེད་རོགས་པ་ལ་དེ་ད་ངའི་ལས་ཀ་བྱེད་ས་གཅིག་པ་ཚོ་ང་ཡི་ཁ་ལོ་རེད། ཡིན་ནི་ཡང་ང་ཀོ་པི་རའིཊ་ང་ཁ་ལོ་རེད་རག་སོང་ལབ་ནི་སེམས་པ་ཉོབ་ཨེ་འདྲ་རེ་འུ་ཅག་ག་ཀུ་ཅིག་ང་ཨེ་འདྲ་རེ་ནམ་རྒྱུན་སྟོན་མེད་ཡ་མ་ཚད། कुछ भी। ག་ཅི་ལབ་ན་ད་ད་ལྟ་ང་ད་གོམས་ཤག་ང་སྔོན་མ་དང་པོ་དང་པོ་དེ་བ་ལ་ད་ཡུལ་རྔམ་འདྲ་རུ་སྐྱེ་ཅིག་ཡོད། ད་དེང་སང་ད་གོམས་ཤག་ར། འོ་བྱས་ནས་ང་ཨེ་འདྲ་ག་ཀུ་ཅིག་ཁ་ལོ་ནོར་མལ་རང་བི་ཧེབ་བྱེད་ར། ཡིན་ནི་ཡང་ད་ལྟ་ངེད་ཀྱི་བརྙན་ཐུང་འདི་བཟོས་དགོས་རྒྱུ་མཚན་ག་ལབ་ན། ད་ང་ར་འདྲ་བོ་གཅིག་པ་གཅིག་རྐྱང་དཀའ་ངལ་མི་གཞན་པ་ངའི་འདྲ་བོ་གི་བོད་པ་ཡུ་ཊུབ་པ་དཀའ་ངལ་འཕྲད་མ་སྲིད་པ་མ་ར། འོ་དེ་ཆེད་དུ་ངས་བརྙན་ཐུང་འདི་བཟོས་ཡོད་ཡ། ཨ་ནི་ད་ངས་མིན་ངས་ཁྱེད་རང་ཚོ་ལ་རྗེས་རྗེས་ལ་ལབ་པ་ལ་ས། ཀོ་པི་རའིཊ་འཕྲད་ཡས་ཀྱི་རྒྱུ་མཚན་མིན་འདི་ཡ་ག་རེ་རེད་ཤག་ལབ་ན་ར། ཨའི་མུ་བི་གི་སོང་ཅིག་དང་འོ་དེ། ཨའི་མུ་བི་གི་སོང་དེ་ང་ཚོ་སེ་ལེག་བྱེད། ཨོ་ཌི་ཡོ་ནས་སེ་ལེག་བྱེད་ཡོད། ཨ་འདི་ནས་སའུན་ཌི་ཊེག་འགྲོ་གི་ཡོད། ད་འདི་ནང་ལོགས་གཞས་དཔེ་མང་པོ་འདུག་ད་འདི་ཚོ་ནས་གཞས་དེ་ག་དུས་ནས་རང་ཚོ་སེ་ལེག་བྱས་མི་འདུག་ར། འདི་རྗེས་ལ་མ་འོངས་པ་ཟླ་བ་མང་པོ་རྗེས་ལ་ཀོ་པི་རའིཊ་ལ་ནི་སླེབས་འདུག་རང་ཚོ་སྐུ་མཁྱེན་ལས་ར་བེད་སྤྱོད་མ་བྱེད་ལས་མ་བྱེད་ན་ཡག་ཤོས་རེད། ཨའི་མུ་བི་སོང་ཡོད་ངེད་ཀྱི་ད་ར་ཨའི་མུ་བི་སོང་གི་ཨའི་མུ་བི་གི་ང་ཚོ་བེག་གྲའུན་ཌི་མིའུ་ཛིག་ཡོད་ཨོ་ཌི་ཡོ་འོ་དེ་ངས་བེད་སྤྱོད་བྱེད་དེ་འོ་ངའི་བི་ཌི་ཡོ་མང་ཆེ་རང་ཚོ་ནང་ཕྱིན་ན། འོ་དེ་བི་ཌི་ཡོ་ཡོད། འོ་དེ་བི་ཌི་ཡོ་ཨོ་ཌི་ཡོ་བེད་སྤྱོད་བྱེད་རྒྱུ་ཚང་མ་ལ་ཀོ་པི་རའིཊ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 ་ལབ་ནས་ད་དུང་ངེད་ཀྱི་ལོ་ད་ལོ་གཅིག་ལབ་ར་ད་ཡུ་ཊུབ་ཟིན་ལོ་གཅིག་འགྲོ་ཡོད་གོ་ར་ཡ། འོ་དེ་གི་ནི་མ་ལོ་གཅིག་གཉིས་ཀྱི་བི་ཌི་ཡོ་ནང་ལོགས་ལ་ཨའི་མུ་བི་གི་གཞས་བླུག་ཡོད་ཅེ་ར། འོ་དེ་ཚོ་ལ་ཡ་ཚང་མ་ནི་ཀོ་པི་རའིཊ་ཀི་ལེམ་བྱས་ཤག་ད་ཉི་མ་ཉི་མ་དེ་ཚོ་ཡ་ཨེགས་པེག་མ་བྱེད་སྐྱོ་ནི་མ་བསམ་སྐྱོ་དེ་ཚོ་ཚང་མ་ལ་ཡིན་ད་ཡིན་རྒྱུ་རྒྱུ་མཚན་ཨའི་མུ་བི་གི་གཞས་དེ་རེད་ཤག་ར། ཨའི་མུ་བི་སོང་དང་པོ་དེ་ང་ཚོ་ཀོ་པི་རའིཊ་གཞས་བླུག་པ་དང་ཡ་བི་ཌི་ཡོ་དེ་བླུག་ར། དཔེར་ན་ཨའི་མུ་བི་གི་སོང་དེ་བེད་སྤྱོད་བྱས་ཡིན་ན་ད་ལྟ་བླུག་པ་དང་ཡ་ཀོ་པི་རའིཊ་ཀི་ལེམ་སླེབས་མི་འདུག་ད། ད་ཟླ་བ་མང་པོ་རྗེས་ལ་ཡ་ཨ་ནི་ཁོང་ཚོ་གིས་ད་ཨ་ནི་ཀོ་པི་རའིཊ་ཀི་ལེམ་སླེབས་འགོ་བཙུགས་དུས་འོ་དེ་ཁྱོད་རང་ཚོ་ཨ་ནི་གཟབ་གཟབ་བྱེད་ལབ་ར། ཨ་ནི་གཅིག་བྱས་གཟབ་གཟབ་བྱེད་ལབ་ར། འོ་དེ་བྱས་ཙང་ཨའི་མུ་བི་གི་སོང་དེ་བྱས་ཙང་ཨ་ནི་གཞན་པ་འོ་བྱས་ནས་ཡ་ཁྱོད་རང་ཚོ་ད་དོ་སྣང་བྱེད་ཀྱི་རེད་ཡ། ངེད་ཀྱི་བི་ཌི་ཡོ་ད་ལྟ་ཉེ་ཆར་ངེད་ཀྱི་བི་ཌི་ཡོ་སྦག་སྦག་ཊ་རན་སི་ཕར་བཏང་རྒྱུ་ཅིག་མི་འདུག་སྦག་སྦག་ཊ་རན་སི་ཕར། ད་སྦག་སྦག་ལ་ར་དྲན་པ་སོས། ཁྱོད་རང་ཚོ་དེང་སང་སྐུ་མཁྱེན་གཟབ་གཟབ་བྱེད་རོགས་གནང་། ད་ལྟ་ང་ལ་འདི་ད་ངས་འདི་འོ་དེ་ངའི་བརྙན་ཐུང་འདི་ད་ངས་རྗེས་ལ་སྟོན་བྱེད་ཡ། ང་ལ་ཡང་སྦག་སྦག་ག་ལ་ཡ། སྦག་སྦག་ནམ་བར་པི་ལེཊ་འདི་གཟབ་གཟབ་བྱེད་རོགས་གནང་། མིས་ཡུས་བྱེད་འདུག་ད་ཡ། འོ་དེ་ད་རྗེས་ལ་ངས་ད་ལྟ་ད་རྗེས་ལ་ང་ད་ལྟ་བི་ཌི་ཡོ་ད་ལྟ་དུས་ཚོད་རག་མ་ད་ལྟ་ང་རང་འོ་དེ་པྲོ་སེས་འདི་འགྲོ་དུས་ང་རང་འདི་སྦག་སྦག་ཅིག་ནམ་བར་པི་ལེཊ་མིས་ཡུས་བྱེད་ཀྱི་ཡོད་ཡ། ངས་ན་སྦག་སྦག་ནམ་བར་པི་ལེཊ་མིས་ཡུས་བྱེད་ཀྱི་ཡོད། འོ་དེ་པྲོ་སེས་འགྲོ་དུས་འོ་དེ་ཚང་མ་ཀི་ལི་ཡར་ཆགས་ཀྱི་ར། ཚང་མ་ཚར་གྱི་ར། ཨ་ནི་ངས་ཨ་ནི་འདི་ག་ལ་བརྙན་ཐུང་ཅིག་བཟོས་དགོས་བསམ་ཟེར་ར། ད་འདི་ད་ག་དུས་ཚང་མ་ཚར་གྱི་ར། ཨ་ནི་ངས་བཟོས་འོ་ར། ཁྱེད་རང་ཚོ་མཁྱེན་རྟོགས་བྱེད་དུ་ཡོད། ཨ་ནི་དེ་བྱས་ས་སྦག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 ་གི་བི་ཌི་ཡོ་བཟོས་མ་ཟད་འོ་དེ་ནང་ལྟ་དེ་ར་ངེད་ཀྱི་ཡ་ཨའི་མུ་བི་གི་གཞས་ཅིག་བེད་སྤྱོད་བྱས་ཡོད་མ་རེད་ཡ། ཨའི་མུ་བི་གི་གཞས་ཅིག་བེད་སྤྱོད་བྱས་མེད་ར། ཨ་ནི་འོ་དེ་གི་ཚབ་ལ་ངེད་ཀྱི་བོད་གཞས་བླུགས་ཡིན་པ། ལྟ་དེ་སྦག་སྦག་གི་བི་ཌི་ཡོ་བྱས། ཨ་ནི་འདི་རྗེས་ལ་ངེད་ཀྱི་བི་ཌི་ཡོ་ག་རེ་བཟོས། ཀ་ལིང་པོང་། ཀ་ལིང་པོང་ཨེགས་པི་ལོར་བྱེད་ཡོད་མི་འདུག་འོ་དེ། ང་དང་ཕུན་ཚོགས་ང་ཚོ་ཨེགས་པི་ལོར་བྱེད་ཡོད། འོ་དེ་བི་ཌི་ཡོ་དེ་འོ་ནང་ལ་ངས་ཨའི་མུ་བི་གི་གཞས་ཅིག་བླུགས་ཡིན་པ་ར། ད་ངས་ཡིན་རྒྱུ་ག་ལན་ལན་ད་ཁྱོད་རང་ཚོ་ལ་ཁ་ལོ་མ་འོངས་པ་ཁྱོད་རང་ཚོ་མཁྱེན་རྟོགས་ཆེད་དུ་ལ་བྱུང་ན་ཨའི་མུ་བི་གི་སོང་དེ་ཡིན་བེད་སྤྱོད་མ་བྱེད་ལ་ཡ། བེག་གྲའུན་ཌི་ཨོ་ཌི་ཡོ་དེ་བེད་སྤྱོད་མ་བྱེད་ལ་ཡ། ཁ་ཅིག་ལབ་ན་མཇུག་མ་ཁྱོད་རང་ཚོ་མ་འོངས་པ་ཨ་ནི་ད་ལྟ་ད་ལམ་སང་ཀོ་པི་རའིཊ་ཀི་ལེམ་ལིང་བི་ཌི་ཡོ་བླུགས་པ་ད་ཁོ་རང་ཚོ་མོ་ནི་ཊའིཛ་ཨོན་ཆགས་འདུག་ར། ཡིན་ན་ཡང་བི་ཌི་ཡོ་བླུགས་ཚར་བའི་རྗེས་ལ་ཟླ་བ་མང་པོ་རྗེས་ལ་ཨ་ནི་ཀོ་པི་རའིཊ་ཀི་ལེམ་ཆགས་འདུག་ར། ཨ་ནི་དེ་དུས་དཀའ་ངལ་འཕྲད་འདུག་ཁ་ཅིག་ན་ངེད་ཀྱི་ཡ་བི་ཌི་ཡོ་ཨེ་ཌིཊ་ད་ཨའི་མུ་བི་རང་ནས་བཟོས་གོ། ད་ཁྱོད་རང་ཚོ་ཧ་གོ་ཡོད་ཀྱི་རེད་ཡ། ཨེ་ཌིཊ་ནི་སིམ་པལ་རེད། ཚང་མ་ཨའི་མུ་བི་ཚོ་ཨའི་མུ་བི་ལས་སླ་པོ་དང་འོ་ཅི་ནས་ད་ཡིན་ན་ཡང་ཁྱོད་རང་ཚོ་ད་ཨའི་མུ་བི་ནས་ཨེ་ཌིཊ་བྱེད་འདུག་གོ་རེད་ར། ཡིན་ན་ཡང་པི་ལི་ཛི་ལབ་ཡ་ར་སྐུ་མཁྱེན་ཡོ། གཞས་དེ་མ་ལེན་ལབ་ཡ་ཡོ། ང་རང་ཡོ་ཁ་ཅིག་ན་ཁྱོད་རང་ཚང་མ་ཨིམ་པོར་ཊེན་ཊི་རེད་ར། ཨ་ནི་འོ་ཅི་ནས་ལབ་ཡ་ཨ་ནི་འདུག་སེ་བྱས་ནས་ད་ངེད་ཀྱི་ད་རིང་གི་ཀོ་པི་རའིཊ་ང་རང་ལ་ཀི་ལེམ་བྱེད་རྒྱུ་གི་བརྙན་ཐུང་འདི་ད་བཟོས་འོ་བཟོས་འོ་བཟོས་འོ་བསམ་སི་ར་ལས་ཀ་མང་པོ་མེད་དུ་ཡོ། ཨ་ནི་བྱས་ནས་ཨ་ནི་བཟོས་རང་མ་ཟད་ད་རིང་ངེད་ཀྱི་ད་བརྙན་ཐུང་མགྱོགས་ད་རིང་ང་མགྱོགས་མགྱོགས་བྱས་བརྙན་ཐུང་ཅིག་བཟོས་ཤེས་ཡིན་པ། ཁ་ཅིག་ན་ཨ་ནི་བྱས་ན་རྗེས་ལུས་ཐེབས་ས་རེད་ཡ། འོ་བྱས་ངས་བརྙན་ཐུང་འདི་བཟོས་ཡོད་ཡ། ཨ་ནི་ག་ལབ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ང་8Kཆགས་ཤག་ཨ་ནི་ད་ལྟའི་ངེད་ཀྱི་བི་ཌི་ཡོ་འདི་ད་ལྟའི་ད་བསྡད་ན་ཨ་ནི་ད་ཁྱེད་རང་ཚོ་སི་ཊར་ཊིང་ནས་བཞིན་སྐར་མ་13་14་ད་རང་ཚོ་གང་ཚ་ད་ལྟ་ཤེས་ར། ད་ལྟའི་སབ་སི་ཀ་རའིབ་བྱེད་མེད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ཡ། ཨ་ནི་ལགས་སོ་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་stay safe, bye, love you. གྲུ་བཞི་ནར་མོ་འདི་ནང་ལོགས་དེ་བ་ཊན་འདི་མནན་ན་ཨ་ནི་ཁྱོད་རང་ཚོ་ངེད་ཀྱི་བརྙན་ཐུང་གཞན་པ་དེ་ཚོ་ལྟ་ཡ་ཡོད་རེད། ལགས་སོ་ཐུགས་རྗེ་གནང་།